ཧའི་ཚང་མ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད། ད་ད་ལྟ་དེ་རིང་བརྙན་ཐུང་ཞིག་བཟོ་བསམ་སོང་། ད་ལྟ་ང་ཚོ་དགོང་དག་ལས་བྱེད་ཚང་མ་ཌི་ནར་ཞིག་ཟ་བར་འགྲོ་ཡ་ཡིན། ཁ་སང་སྐུ་ངོ་ལགས་ཀྱི་བར་ཐི་ཌེ་རེད་ད་ར། ཨ་ནི་འོན་ཏེ་དེ་རིང་སྐུ་ངོ་ལགས་ཚོ་ཊི་རིཊ་སྤྲད་ཡ་ད་ར་ཌི་ནར། འོན་ཏེ་ད་ལྟ་བརྙན་ཐུང་ཆུང་ཆུང་ཞིག་བཟོ་བསམ་སོང་། ཨ་ནི་རྣམ་པ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། ལགས་སོ། བཱའི་བཱའི། ཨོ། མའི་སོར་ཡུ་ནི་མི་འདུག་ནང་ལོགས་ལ་ཁ་ཁ་ག་ཡིན་ཆུང་མོ་པི་སི་ཤི། ཨོ་རེད་རེད། ཨོ་མི་མང་པོ་འགྲོ་ཡོད་ས་དེ་གས། ཆེན་པོ་འགྲོ་ཤི་ད། ཨོའི་རེན་ཇི་རོ་ཝར་བོར་ལངས་ཤི་ད་ལབ། ལས་ས་ས་དེ་གས། ཨོའི་དེ་རི་ཛརབ་གང་དེ་ཤི། ནའིས་དིས། ད་ང་ཚོ་བ་ཞི་ལོ་ཀེ་ཤན་སླེབས་སོང་ད། མའི་སོར་ཡུ་ནི་ཡན་རེད་ཤི། ཏག་ཏག་ད་ང་ཚོ་བ་ཞི་ད་ཡིན་དགོང་དག་ཌི་ནར་ཟ་ས། དེ་རིང་ལས་ཨ་རབ་དེ་ཚོ་ཧན་ཏེ་ཅིག་ཤེས་དེ་ཡར། ཨོ་ཟེར་གོ་ད། ད་དེ་ལ་པུལ་འདུག We are on the first floor. ཨོ་འདི་སྐྱིད་པོ་འགྲོ་འདུག་ད་ག་ཡང་། Table number 43. Nice. ཀྱེ་ཡོད་སྐྱིད་པོ་འདུག་འདི་ཡང་ན་རོ་རོ་བཟོས་ཤི་དོ། ཕའི་སྒང་ལས་དེ་ས་སྐྱིད་པོ་འགྲོ་འདུག་ཧ་རུ་སྟ་ངའི་ཀེམ་ར་དེ་ནི། ཕའི་སྒང་ཤིང་སྡོང་སྒང་དེ་དེ་ས་སྐྱིད་པོ་འགྲོ་ཤི། ད་ཕ་ནི་ཛ་འཇིག་ཏེ་འོང་ཛ་ཆོས་ན་ག་ཤི། དེ་བ་ལས་དེ་བ་ལ་ཕེ་མི་ལི་དེ་ས་རེད་ས་ར། སྒང་ལ་འདི་རེད་ཤི་ག་རེ། སི་མོ་ཀིང་ཛོན་རེད་ཤི། ད་ཏིས་གོ་ས་ཆ་ཏིས་ཏེ་འོང་། ཨེ་ཁོ་ཅི་ནོ། འདི་ཕུ་མར་དེ། ཨ་ལེ་ཧང་མས། འདི་སྙིང་རྗེ་མོ་ཟེར་ཤི་ད་འདི་སྒང་ཚང་མ་མཐོང་ང་། ཨུ། དེ། ང་ཚོ་ཕ་ཡུལ་དེར། ང་ཚོ་ཕ་ཕ་ཀོ་ནེ་ལ་དེར། དེ་བ་ལ་པུལ་འདུག་དེ། ཏོག་ཙི། དེ་གཅིག་པུ་གཅིག་པུ་དེ་སར། དེ་ཤི་ད་it's our union ལ་ཤི་ར། ཨོ་ལ་རྩེད་མོ་རྩེ་ས་འདུག་མ་ཚང་མ་སྤང་རེད་ཤི། ཅིག་ཏོག་ཙི་ཤི། ཨ་འགྲོ་ཡོ་ཧ་ཡོ་གོ་མ་སི་མ་ཡི་སོ་ཡོན་ལ་ད། གི་པར་ན་སྟོན་གི་རོ་རང་འདུག་ད་གི་འདི་ད་ཡང་ན་ཡོད་འགྲོ་སི། ཨོ་ནའིས། ད་དེ་ཡོད་ཡིན་ཅི་མོ། སྐྱིད་པོ་འདྲ་ཞིག་འདུག་ད་དང་པོ་གསང་སྤྱོད་ལེན་པ། གསང་སྤྱོད་འགྲོ། ཁྱིམ་པ་ཞིག་བཏང་། ཨ་ནི་ཕ་ལོ་ལ་ཞིག་ད་རུ་ཕ་ལོ་བའི་མིའུ་ཟིག་བཏང་འདུག་ར་ཡ་ཀོ་པི་རའིཊ་དྲག་ག་ཞིག་ན། འདི་སྒང་ལ་སྐྱིད་པོ་འགྲོ་སུས་ཤི་དེ་ལ་ད་མི་ཅི་མི་འདུག་དེང་ཝི་ཀེན་ཌ་ར་མགྱོགས་ཡོད་རི་ཛརབ་ཕྱིན་པ་ཊེ་བལ་ང་ཚོ། དེ་ས་ཏག་ཏག་ར་ཤ། ས་ཆ་ཡག་པོ་ཅིག་ལ་སླེབས་ཤི་ད་དེ་རིང་ང་ཚོ་ནོར་མི་འདུག་སླེབས་ས། ན་ཞུ་འགྲོ་ས་ཆ་དེ་ད། ད་ད་གསང་སྤྱོད་རྐྱང་རྐྱང་འཛོམས་ཡོད་ད་ལོ། ད་ཡང་གསང་སྤྱོད་ལས་མི་དགེ་མིན་ཕོ་བོ་ད་ཡ་ད་ང་ཚོ་གོ་མ་སིང་གི་འཛིན་རེ་རེད་ད། ཨ་ལེ། གསང་སྤྱོད་ཡོད་སྙིང་རྗེ་མོ་འདུག་དེ། Oh my god. གསང་སྤྱོད་ནང་ཉག་འདས་ལ་སྟེ་གསང་སྤྱོད་ནང་ལོགས་རྫིག་བྱས་ཏེ་རྒྱབ་ལོགས་ལྟ་ད། བཟང་ག་རིང་བྱུང་པས་སུ་ཤི། བུ་མོ་རེ་ལར་ཐིམ་ཁོ་ར་པིང་བཞག་ཤི། ཝའོ་སྙིང་རྗེ་མོ་སུ་ཤི། ཨ་ཅེ་ཕི་རི་ང་ཚང་མ་ཧང་སང་ལྟ་བསྡད་ཅོ། གནམ་ནི་ཚང་མ་སྙིང་རྗེ་མོ་སུ་ཤི་ལོག་ད། ཕ་ད་ད། སུས་16ཆ་ཤི་ལ་སྟ། ཨ་ཅེ་ཕི་རི་དེ་ལེ་ར་པིང་པིང་འགྲོ་ཡོ། སིས་ལ་སིས་བྱས་རྫོགས་ཤི་ད། དེ་ལ་འདི་བཏུང་ན་ཡག་སར་hot and sour དེ། མ་རྒྱག་ལ། Nice. མ་ཊན་དེ་ཅི་ཀིན་མ་འཕྲོག་ཕྱིན་ཤག་ཅི་ཀིན་དེ་དཱལ་མ་ཁི་ནི། དཱལ་དཱལ། དཱལ་མ་ཁི་ནི། བི་ཌི་ཡོ་གྷ་ར་ཕར་ལས་ཤག་ང་ཚོ་པར་ཕ་གི་གི་ང་ཚོ་པར་འདི་བ་རྒྱོབ། Nice. ཝེ་ལ་ཇ་ཡ། པི་ཝ་ཨ་ནི་ཝེ་ལ་ཨ་ར་ཨ་ཅོ་ཅི། ཨ་ང་དེ་རིང་ཡིན་གྱི་འདུག་ཨ་ཅོ་པ་ཅི། ཨེ་ཏེ་ལའོ་འདུག་ལེ། ཨོ་ང་དེ་རིང་ཡིན་གྱི་འདུག་ལེ་ཇ་ཡ། པི་ཝ་ནི་ན་ནོ་ཞི་ཏི་མ་ན་ལེ་ཡ་ཡ། དེ་དེ་སིམ་ད། ངའི་རྒྱབ་ལོགས་ཤིག་སྟོན། དེ་བ་ལ་སིམ་ད། འོ་དེ་སིམ་མ། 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 Welcome to Nidin Vlog. ཏོག་ཏོག། ཡོ་ཡོ་ཡོ། ཁྱེད། ད་དེ་ཕང་ཤན་ཚོགས་ས་ཤི་ཟ་ད་རེ་སི་ཊོ་རན་བར་ཤི། ཡ་པར་རྒྱག་ཡ་དེ་ཡ། རྒྱག་དེ་ནས་རྒྱག་མ་རེད་ཨོ་ད་ད། རྒྱག་འོ་ལེ། ཨ་ཙི་ཡ་ཡ་ཡ་ད། ངའི་སི་ཊལ་སྟོན་རྒྱུ་དེ་པུ་ར་ཕ་ལོབ་བཟོས་ཤིག་སྐྱུར་ཅིག་དེ་དེ། དེ་གཅིག་གཉིས་གསུམ་ཨ་ར་དེ། ཟིང་མེད་ལེ་ཨ་ཙི། པར་རྒྱག་དེ། རྒྱག་མ་དེ་བི་ཌིའོ་རྒྱག་འོ་མ་རེད་ལེ་ག་རེ་ཅོ་སེ་ལ། ཨ་ར་དེ་པོ་སོ་རུ་ཏེ་སེ་དེ་ལ། འདི་ག་རེ་འདི་ཕང་ཤན་ཚོགས་ས་རུ་ཤི། ཨོ་པན་ཨེར། ད་ང་ཚོ་ཌི་ཛར་ཟ་ག་ལེ་རེད། ཡོད་ན་མེད་ན་པོ་ལོར་བི་ཡར་ལ་རེད་མ་རེད་ཨ་རབ་དེ། པོང་གལ། མ་སང་ཀྲན་ཏི། ལ། མེང་གོ་ཨའི་སི་ཀྲིམ་ཞིག་མེད། གར་བར་གཅིག་བྱས། ངའི་གང་ལ་ཡོད་རོ་ཡོད་སྐོར་ཅན་ད། ཡ་ད་གཞན་པ། ང་ཚོ་ཨེ་སི་ནང་སྡོད་ཨ་ཅག་བུ་ཁྲིད་གང་རྒྱག་གོ་མ་རེད། ཚང་མ་ཕང་བཞིན་བསྡད་ཡོད་རེད་ལས་བྱེད་ཚང་མ་རེད་མ་རེད་ཨ་རབ་དེ། ཏག་ཏག་ཁྲིའུ་ར། ཨ་རབ་དེ། ཚང་མ་ལོ་ཞོགས་པ་བདེ་ལེགས། ད་ཁ་སང་བི་ཌིའོ་དེ་ཀོན་ཊི་ནིའུ་བྱུང་ར། ད་ང་འདི་ཤི་དེ་པན་ཀེག་ག་ཅི་སྒོ་ང་ག་ཅི་ག་ར་ཀའོ་དུ་ཡོ། གར་པོ་བཟོས་དུ་ཡོ་ཡ། ཁ་སང་ངས་ཐེངས་གཅིག་པན་ཀེག་བཟོས་རྒྱུ་ཅིག་བླུགས་ད། འོ་འདི་དུས་ངས་སྒོ་ང་དེ་ཨེན་ཊི་བེད་ཨེན་ཊི་འགྲོ་བཟོས་བར་ཁ་ལ་བར་བོ་བ་ཊའིབ་འགྲོ་བེད་བཟོས་བར་ད་ར་ག་ཏི་འགྲོ་ཡོ། འོ་འདི་མང་པོ་འདི་དཀྲུག་དཀྲུག་བཏང་རག་མ་ས། ཨ་ནི་འོ་འདི་དུས་པན་ཀེག་ཅབ་ཅབ་མ་ཤ་མ་ས། ད་ནི་ཡག་པོ་བྱས་དཀྲུག་དཀྲུག་བཏང་ར་པན་ཀེག་ཨེ་འདྲ་བོ་མོ་མཐུག་པོ་མཐུག་པོ་ཇ་པ་ནིས་འདི་ཕ་ལ་ཕི་པན་ཀེག་ལ་ཤ་ད་འོ་འདི་ཚོ་ཊྲའི་ཆོག་སམ་ས། ཨོ་སོ། ཁོ་རེ་ག་ས། མིག་སར་ནང་བཏང་ན་ནི་མགྱོགས་ཚོད་ཀྱི་ཤོར་དུ་ར། ཨ་ནི་ཀོ་ཧྥི་ཨི་ཇི་སི་ཊིལ་བྱས་ཏེ་བྱས་ན་ནི་སྒྲུང་དུ་འདི་ནང་། ད་ང་ལ་ཨ་ནི་ལག་པ་བྱས་ལག་པ་ན་སི་ཀོ་ན་གང་ཅིན་བྱས་ཏེ། བོ་ག་འགྲོ་ཆ་ཆ་ས་ད་ཏིས་བོ་ག་ཡོད་ཨ་འདི་སོ་ག་ར་ཏིས་ཀི་རིམ་ཝིབ་ཀི་རིམ་ཊའིབ་འགྲོ་བཟོས་བཞག་ཡ་ད་འདི་ད་བོ་ག་འགྲོ་རང་འཐུང་དགོས་ཡོ། བོག་སོ་བར་མཐོང་བ་ད། སུས་སེམས་པ་ཁ་རེ། ཨ་འདྲ་ག་ཅི་དེ་ཨ་འདྲ་ད་ཁ་རེ། ཨ་འདྲ་བླུགས་ནི་གར་པོ་སུས་སེམས་པ་ད་དེ་བོ་ག་རོ་ཚོས་ར་དེ་ན་མིག་ཤེར་ད་ཡིན་ཏེ། ད་དེ་ཡོ། ད་ངས་དེ་བོ་ག་རོ་ད། བོ་ག་འདུག་དེ་འདུག་མིག་ཤོར། དེ་དེ་ཡོ་དེ་ན་ལོས། ཡིན་རྒྱུ་ཨེ་འདྲ་རོ་སོས་ད་ལ། དེ་ཨེ་འདྲ་རོ། ཀི་རིམ་ཊའིབ་རོ་སོས་ད། ད་དེ་ཁོང་ཚོ་མིག་ཤེར་ཡོད་ཤི་ད་ཡོད་ལོས་ལ་དོ་ཆི་ད། ཨ་ང་ཆི་དེ་ཡོ། ཀ་ལ་བར་རྒྱན། ད་ཡ་བོ་ག་དེ་ལྷག་ཆད་མི་འདུག་ད་དེ་ན་ལོས། ད་ད་འདྲ་བྱིན་འདུག་ཡོད་སམ་སོང་གཅིག་གཅིག་བྱིན། འདི་དྲུག་དྲུག་ངས་ད་ཡོད་ད་ཀེ། ད་བོག་སོ་འདི་གང་ལ་དེ་བླུགས་ཙམ་ཡིན་པ་ད་ལྟ་མི་བྱེད། ངས་པན་ཀེག་ག་ཅིག་ཡིན་ཏེ། ན་བཏང་ཡིན་པ་འགྱིག་ཤོག་ནི། འགྱིག་ཤོག་ཙི་ནི་བླུགས་སམ་སྟ་ར་ག་ཏི་མར་ཞན་ལབ་ལར། ཐུག་པོ་ཆེ་མར་ཞན། གཞན་པ་ཨེ་འདྲ་ཞིག་མཐུག་པོ་ཆགས་ན་ག་འདྲ་ཆགས་ན་གཅིག་ག་གཅིག་བཞག་ན་དེ་ག་རེ་བེ་ཊར་དེ་འདི་ག་འདི་དོ་ཡ། ད་འདི་ཡོད་དེ་ཞིག་མ་ཞུ་འགྲོ་ད་ཡོད་པར་ཀྱ་ག་རུ། དེ་ངས་པན་ཚ་བོ་བཟོས་ཤོད་པན། ཅིག་ཤོག་ཏུ་བུམ་པ་ཞིག་ཏུ་བབས་རེད། ད་ཟ་མ་ཤུ་དྲུག་དུ་ཤི་ནོ་ཉོན། སོས་དེ་ད་དེ། རིགས་མཐུག་པོ་ཨི་ག་སི་ཤི་ཏིན་ལྷག་ཆ་མི་འདུག་ཞིམ་འདྲ་ཤ་ཤི་ང་ར་ཅིག་ཟ་ཡི། དེ་ཡང་ཀ་དུ་སྟ་ར་བཟོ་ལྟ་པུ་ར་ཆགས་སོ། ད་ངས་དེ་དེ་ཞིག་ཡག་པོ་ཅིག་བྱས་ཡིན་པ། ད་དེ་ཡང་ཚོས་ཚོས་ཁ་ཆུ་འདུག་ལ་ན་ཡང་ཟུར་ལ་ལེ་འགྲོ་ཆུ་ལུག་ཅོག་ཚོ་ཞུ་འདུག་དེ་ཚོ། ཆུ་རེད། དེ་བཞག་དང་། མི་ཁ་ཤས་ཞིམ་ཐག་ཆོད་ཤག་ལེ། ཞིམ་པོ་བཟོས་ཤག་ལེ། ཡིད་ཆེས་མ་སོང་ལེ། རྒྱ་དུ་བསྟན་ཡིན་ས་རེད་ལེ། ཡ་ང་མི་དེ་ཡིད་སུ་ཡིན་ས་རེད་ལེ། ཡིད་སླུ་བ་ར་མེད། ཞིམ་པོ་བཟོས་ཤག་ལེ། ཆུང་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 སོག་སོག་ཨ་མ་ཞིམ་པོ་ཡོད་ཆད་ལ་ག་ལ་ལྷག་མར་ལ་ག་ལ་བས། སུ་པར་ཊེ་སི་ཊི་ཆགས་ཤག་ལེ། ཨོང་ལི་ག་ལ་བས་མ་གཅིག་ལ། ལྷག་མང་ཟོས་ར་ལ་ལྷག་རེད་བསམ་སོང་ལེ་ཡང་པ་ལྷག་མར་ས་ག་ལ་བས། ག་རེ། མང་མང་ཟོས་མི་འདུག་ལ་ཡིན་ཉུང་ཉུང་མ་འདུག་ཨོ། ངས་ད་ཤོད་ཨ་ཊ་ཏིས་བླུགས་ལ་ས། མ་རེད་ཞིམ་པོ་ཡོད་འདུག་ག་ཨོང་ལི་ག་ལ་བས། ཨོང་ལི་ཅ་ཊ་ཀེ་ཁ་ཡེ་ག་ལ་ཡིན། ཨ་ནི་ཅི་ནི། ཅ་པ་ཅ་པ་ཀེ་ཁ་ཡེ་ག་ལ་ཡིན། འདྲ་མི་འདྲ་ལ་གི་ད་ཡིན། ཉུང་ཉུང་མ་ཟོས་མི་འདུག་ནོར་སྒྲོན་གྱིས། སྐམ་ཆུ་ཚ་ཏོག་གོ་མ་ཟོས་མི་འདུག་ནོར་སྒྲོན་གྱིས་གང་ཤེས། ནོར་སྒྲོན་ཡང་རེ་སི་པི་ལེགས་རེད་བསམ་མི་བསམ་ཉུང་ཉུང་ཅིག་ཟོས། ཡང་མང་པོ་ཟོས་ཞིམ་པོ་མ་ཆགས་ཤིང་ཉག་ར། ཡ་ཞིམ་པོ་སུ་པར་སུ་པར་ཊེ་སི་ཊི། ཟེར་ད་དེ། ད་ནི་ཁོ་རང་ཞིམ་མདོག་གོ་ད་མིག་གི་ཞིམ་མདོག་གོ་ད། ཞིམ་པོ། ཨ་ཟེར། ཅ་ཊ་ཀེ་ཁ་ན་ཨེས། ང་དེ་དང་པོ་ཡག་པོ་ཆགས་མ་རེད་བསམ་ས་བེ་ཀིང་པའུ་ཌར་ད་ཁ་སྐད་བླུགས་ཡོད་མ་རེད་ནི། ཨ་མ་གཅིག་ཟ་ར་ཡ། གཉིས་གསུམ་མཉམ་དུ་ཁ་བླུགས་བྱས་ཅག་ཆུན་ཆུན་ཁ་ཞིམ་ཨིད་ལི་ལ་སོགས་པ་དང་། སུ་པར་ས་མ་ཤེབ། ང་གཉིས་བཙོན་ཁང་དུ་ན་ཁྲིམས་སར་ལབ་ས། ཨར་མ་ཤི། ང་གཉིས་ཡང་ང་ལ་ཀེ་ཧྥེ་བཙུགས་ཤག་ད་པན་ཀེག་ཀེ་ཧྥེ། པན་ཀེག་གཅིག་པ་ཟེར་གི། ད་ང་ཀ་བར་གཙང་མ་བཟོས་ཏེ་ད་ཐེངས་གཅིག་ངེད་ལ་ང་བི་ཕོར་ལ་འཇིག་སྟོན་འོང་བསམ་ཤོག་ཀ་བར་རེ་བཞིན་ཚོར་ད་ར། ད་མ་སྟོན་ལེ་ཟེར་དཀོན་མཆོག་ཁྱོད་ཀ་བར་བཞིན་ཚོར་འདུག་སྟོན་ལའིཀ་མི་འདུག་ལེ་ཟེར་དྲན་པ་འོ་ར་བྱེད་ཤི། ད་ང་དེ་གཙང་མ་བཟོས་ཏེ་ཨ། ད་ང་སྟབས་ཚིག་ཡ་དུས་དུག་ལོག་འོད་མང་པོ་འདུག་ར་ཡང་དུག་ལོག་གྱོན་ན་ནི་ཡང་། གྱོན་དུས་ཚོད་སླེབས་དུས་ཡང་གྱོན་མེད་རྒྱུ་རོ་ཡང་། གཡུག་ན་ནི་ཡང་ཕང་ངེས་རོ། ཨེ་འདྲ་རེད་ཤི་ད་མི་ལས་འདོད་རྔམ་ཆེན་པོ་ར་གད་པ་ལེབ་ལེབ་རྐྱང་རྐྱང་། ད་ང་དེ་རིང་དང་པོ་ལ་ཞག་རྩི་ད་ཁ་བོ་ཆུ་མེད་ཨ་ཡ། ད་ང་གཙང་མ་བཟོས་ཚང་མ་ཕྱི་ཚེ་ར། ཞག་རྩི་ཆུ་ཡ་མ། ཨ་ནི་བསྟན་གོ་སྟ། དམག་ས་ཝའོ་ཝའོ་ཝའོ། ཐུགས་སྤྲོ་པོའི་ངང་ནས་གསན་རོགས་གནང་། ངས་གཅིག་ནས་གློད་རོགས་གནང་། སྤྱི་ཚོགས་དེ་ཡང་ལྟ་སོ་དུས་སོ་ཡིན་པ་ཞིག་གར་དོ། ཁ་ཚུགས་ཡིན་ནས་ཨུ་ཚུགས་རྒྱག་ཅེས་ཟེར་གི་རེད། ཆོ་ཡོད་མ་རེད། ད་ད་གཞས་ཅིག་བཏང་ཡོད་ར། འོ་འདི་ཡ་ཟླ་བ་ཚོ་ན་ག་ཅིག་གཞས་ཡོད་ར། འདི་ག་ར་གྷི་རེ་ཊི་ཊིའུ་ཌི་ལབ་དེ་རེད་ཤི་ད་ར། འོད་སྙོམས་པོ་འདུག་དེ་ད། འདི་ད་འདིར་ཟླ་བ་ཚོ་ན་ག་ཅིག་ད་ཟླ་བ་ཚོ་ན་ད་མི་མང་ཆེ་ཧ་གོ་བསམ་གྱི་འདུག་ཉི་མ་ཉི་མ་སྐད་གྲགས་ཚ་བོ་ར་ད། འོ་འདི་གཞས་ཚིག་ཨིན་འདི་ཡག་པོ་སུ་པར་རེད་ཤི་ཉན་ལོ། ཡེ་ཡ། ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་དེ་ལ་མིག་ཅིག་ལྟ་དང་། ཕ་མ་གཅིག་གི་སྤུ་གུ་ཡིན་ནའི་ང་ཚོའི་ནང་ཁུལ་འཆམ་གྱི་མི་འདུག་ང་ཚོ་ཚང་མ་བོད་པ་གཅིག་པ་ཡིན་ནའི་མཐུན་གྱི་མི་འདུག་སེམས་པ་སྐྱོ་ཡག་ཅིག་ལ་བོད་པས་བོད་པ་གོ་ཚོད་ཐུབ་ཀྱི་མི་འདུག་བོད་པའི་ནང་ཁུལ་སོ་སོ་སྡེ་ཚན་རེ་རེ་བཟོས་ནས་བསྡད་ཤག་བོད་ནས་སླེབས་མཁན་རྒྱ་གར་སྐྱེས་མཁན་ཕྱི་རྒྱལ་སྐྱེས་མཁན་བོད་ལ་བསྡད་མཁན་རྒྱ་གར་བསྡད་མཁན་ཕྱི་རྒྱལ་བསྡད་མཁན་ཆོལ་ཁ་འདི་ཁམས་འདི་ཕ་ཡུལ་འདི་རིགས་མཐོ་བ་རིགས་དམའ་བ། ང་ཚོའི་བོད་པའི་ཁྱིམ་ཚང་ཆུང་ཆུང་དེ་ནི་དུམ་བུ་རེ་རེ་བཏང་ནས་བགོ་བཤའ་རེ་རེ་བརྒྱབ་བྱས་དབྱེ་བ་ཕྱེ་ན་ག་རེ་ཕན་ཐོགས། ང་ཚོ་ཚང་མ་ཕ་མ་གཅིག་གི་སྤུ་གུ་རྩ་བ་གཅིག་གི་ཡན་ལག་ཁྱིམ་ཚང་གཅིག་གི་ནང་མི་ཤ་རུས་ཁྲག་གསུམ་གཅིག་པའི་བོད་རིགས། བོད་པ་ཁ་ཤས་སྐུ་མདུན་ཁོང་ལ་དད་པ་ཡོད་ལབ་ནས་རྒྱབ་མདུན་ལས་ཀ་བྱས་ནས་སྐུ་མདུན་བློ་ཕམ་བཅུག་ན་མགོ་གཉིས་ཟེར། གོང་ས་མཆོག་གིས་ད་བར་སྐུ་ལས་བསྐྱོན་པ་འདི་ལ་བོད་པ་ཁ་ཤས་རྗེས་སུ་ཡི་རངས་ཞུ་མ་ཐུབ་མཁན་དེ་ཚོ་སྐྱོང་མེད་ལངས་ཀྱི། བོད་པ་ནང་ཁུལ་འཆམ་པོ་བྱེད། ང་ཚོ་རྩེད་མོ་རྒྱག་ང་ཚོ་གཅིག་སྒྲིལ་དང་མཐུན་སྒྲིལ་བྱེད། ང་ཚོ་བླ་མ་བྱེད། ང་ཚོ་རེ་བ་བྱེད། ང་ཚོ་དམིགས་ཡུལ་བྱེད། བོད་པ་ནང་ཁུལ་འཆམ་པོ་བྱེད། ང་ཚོ་རྩེད་མོ་རྒྱག་ང་ཚོ་གཅིག་སྒྲིལ་དང་མཐུན་སྒྲིལ་བྱེད། ང་ཚོ་བླ་མ་བྱེད། ང་ཚོ་རེ་བ་བྱེད། ང་ཚོ་དམིགས་ཡུལ་བྱེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་གཅིག་མཚན་སྨད་ཞུ་མཁན་དེ་ལ་རྒྱབ་སྐྱོར་བྱེད་མཁན་དང་གཉིས། ཁྱེད་ཚོ་བསམ་བློ་ག་འདྲས་བཏང་གི་ཡོད་མེད་ང་མགོ་ཚོས་ཀྱི་མི་འདུག་ད་ལྟ་ང་ཚོ་ག་རེ་མོ་ག་ག་རེ་ཡོད་ནས་འདི་ཚོ་ཚང་མ་གོང་ས་མཆོག་གི་བཀའ་དྲིན་ཡིན་པ་འདི་ཚོ་བརྗེད་ཚར་འདུག་པས། སྐུ་མདུན་ཁོང་གིས་ད་ལྟ་བར་དུ་ང་ཚོ་ཚང་མ་སོ་སོའི་ཕྲུ་གུ་ནང་བཞིན་ཡར་གསོས་ནས་རྒྱུ་དང་མེད་རྒྱུ་ཁ་ཤས་བསམ་ཤེས་བྱེད་མ་ཐུབ་མཁན་དེ་ཚོ་ང་ནི་དངོས་གནས་ཁོ་ར་ཧང་སང་གི། ད་ལྟ་ང་ཚོའི་བོད་པའི་གནས་སྟངས་ཡག་པོ་ཆགས་ཡ། མི་རིགས་གཞན་གྱི་གུས་ཞབས་བྱེད་ཡ། སོ་སོའི་རྐང་པའི་སྒང་ལ་ལངས་ཐུབ་ཡ་དེ་གོང་ས་མཆོག་གི་བཀའ་དྲིན་ཡིན་པ་དེ་ཚོ་ང་ཚོ་ཤེས་པ་བྱེད་དགོས། རྒྱལ་བ་རིན་པོ་ཆེ་གི་དགོངས་པ་མ་འགྲུབ་ཁོང་གིས་གསུངས་པའི་བཀའ་སློབ་དེ་ཚོ་ང་ཚོ་ལག་ལེན་བསྟར་ཡ་ང་ཚོའི་ལས་འགན་རེད་ད། བོད་པ་ཚང་དེ་བརྟན་པོ་གནས་ཐུབ་ཡ་ལ་དང་པོ་ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་ཡིད་ཆེས་གུས་ཞབས་དེ་གསུམ་དགོས། བོད་པ་ནང་ཁུལ་འཆམ་པོ་བྱེད། ང་ཚོ་རྩེད་མོ་རྒྱག་ང་ཚོ་གཅིག་སྒྲིལ་དང་མཐུན་སྒྲིལ་བྱེད། ང་ཚོ་བླ་མ་བྱེད། ང་ཚོ་རེ་བ་བྱེད། ང་ཚོ་དམིགས་ཡུལ་བྱེད། བོད་པ་ནང་ཁུལ་འཆམ་པོ་བྱེད། ང་ཚོ་རྩེད་མོ་རྒྱག་ང་ཚོ་གཅིག་སྒྲིལ་དང་མཐུན་སྒྲིལ་བྱེད། ང་ཚོ་བླ་མ་བྱེད། ང་ཚོ་རེ་བ་བྱེད། ང་ཚོ་དམིགས་ཡུལ་བྱེད། དགོངས་པ་མ་ཚོམ་བླ་མ་ལ། མེ་ཏོག་རྟེན་འབྲེལ་ལས་བྱུང་། བླ་མ་ཁྱེད་བློ་ཕམ་མ་གནང་། བླ་མ་ སུ་པར་ཙི་ཨུ་པར་ཝ་ལ། དེ་ཡག་པོ་བཟོས་ཤེས་ད། དེང་སང་ཟླ་བ་ཚོ་ནང་ཡང་གཞས་དེ་གོ་ནས་གོ་ནས་ཞུ་ཉན་རྒྱུ་ཨང་། ཟླ་བ་ཚོ་ནང་གཞས་དེ་མང་པོ་ཞུ་ཉན་རྒྱུ་ཡོད་ས་ད་འདྲ་རེད་ཤག་ཆུ་ཚོད་ཡང་2་དང་སྐར་མ་18་རེད་ཤག་ར་ཡང་། ཁ་ལག་བཟོས་ཟ་རྒྱུ་ཡིན་བཟོ་རྒྱུ་ཡིན། ཡིན་ནའི་རུམ་ཚང་མ་གཙང་མ་ཆགས་སོང་། ཀ་བར་ཚང་མ་གཙང་མ་ཆགས་སོང་། ད་ང་ད་ལྟ་གཟུགས་པོ་ཞིག་བཀྲུས་དུག་ལོག་ཞིག་བཀྲུ་རོགས་བསམ་ས་ནི། དེ་རྗེས་ལ་ཁ་ལག་བཟོས་ནས་ཟ་བསམ་སོང་། ད་ངས་ཀ་བར་ཅིག་སྟོན་ཁྱོད་ཚོར་ད། ལྟོས་ཨ་ད། ངའི་ཀ་བར་འདི་འདྲ་ཆགས་སོང་། འདི་ཡག་པོ་འདུག་མ་དེ་བྷི་ལེ་ཛར་ཤ་ར་གཉིས་ཀྱང་། འདི་པུ་ར་ཕྱུ་པ་ག་ཅིག་འོན་ཅུ་བྱས། འདི་རྒྱབ་ལོགས་འདི་བྱས། འདི་གསུམ་ཀ་ཕྱུ་པ་དཀྱུས་མ་ནམ་རྒྱུན་ཕར་ཚུར་འགྲོ་དུས་གྱོན་བྱས། འདི་དང་འདི་གཉིས་ཀ་ཇིན་གོས་ཐུང་རེད། འདི་འོག་ག་ཅིག་འདི་དང་འདི་རྒྱབ་དང་མདུན་གཉིས་ཀ་ཀོཊ་དང་ཨ་ནི་སུ་ཝེ་ཊར་འགྲོ་དང་ཁ་ཚ་ཧུ་ཌི་དང་ཚང་མ་ཡོད། འདི་དང་འདི་ནམ་རྒྱུན་གྱོན་གྱི་གོས་ཐུང་བྱས། ཨ་ནི་ནང་འཇམ་གྱི་གོས་ཐུང་ཚང་མ་དེ་བྱས་པ། ནང་འཇམ་གྱི་འོན་ཅུ་ཚང་མ་དེ་བྱས། ནམ་རྒྱུན་འོན་ཅུ་དང་གན་ཇི་དང་ཚང་མ་ཨེ་འདྲ་བཞིན་བཞག་ཡིན་ད། སྟབས་ཅིག་ཀྱང་བཞག་ར་སྐྱ་ཀ་སྐྱོ་ཀ་ཆགས་འགྲོ་འདུག་ཨ་ནི་འདི་བཞིན་བཞག་བཞག་ཡག་ཤོས་རེད། ད་ངའི་ཀ་བར་དུ་རེད་ཚ་སོང་། པ་ལང་བན་གཙང་མ་ཆགས་སོང་། ད་གཟུགས་པོ་གཅིག་བཀྲུས་དུག་ལོག་དཀར་པོ་མང་པོ་དཔེ་མ་བཏོན་པ། དཀར་པོ་ཁ་ཤས་པོ་ཀེ་ཊི་ཡོད་འགྲོ་ད་མཇིང་པ་ཡོད་འདི་མ་སེར་པོ་སེར་པོ་རུ་ཆ་ཤི་ར་ཡ། སེར་པོ་ལ་ཡམ་ན་མེ་ཀབ་གྱོན་རྒྱུ་རོ་ད་ཡམ་ན་པོ་ཉི་མ་གཅིག་ཚོ་གོས་ཐུང་གྱོན་རྒྱུ་རོ་ཡིན་ཟེར། ཝང་གཅིག་སྤྲོ་སེམས་སོ་འདི་བཀྲུས་ར། ཨ་ནི་གཟུགས་པོ་ཞིག་བཀྲུས། ཨ་ནི་ཁ་ལག་ཟ་ཡི། ཨ་ནི་ཏིང་ཏིང་ཆུ་གོ་བ་པ་ཡི། མོག་མོག་བཙུགས་བཞག་ཡོད་དོ། མོག་མོག་ཟ་ཡ་རེད་དོ། དེ་མི་ཁ་ཤས་ཡང་ཅི་ཟ་དེ་ཤི། ཨོར་གེ་ནིག་རེད། ག་རེ་ཟ་དུས་ལ་དམ་ཨོར་གེ་ནིག་ག་རེ། ས་པོ་ཊ་ལ་དང་ཅི་ཀོ། ནང་ལ་ཅིག་དང་ནང་ལ་ཅིག་ཁོ་ཚོ་ནི་ཟ་གི་མི་འདུག་ར་དེ། ཨེ་འདྲ་འགྲོ་ཟ་དེ། ཁོ་ཚོ་ཨེ་འདྲ་འགྲོ་ནི་ཟ་གི་ཟ། དེ་ཨེ་འདྲ་འགྲོ་ཟ་བ་རེད་ལེ། ཨེ་འདྲ་ཆགས་རེད་ལེ། ང་ཚོ་ནི་ཨེ་འདྲ་མ་ཞིག་མི་འདུག་ཨེ་འདྲ་ཆགས་བི་ནང་ལ་ཤི་ཅོ་ཅོ་ཅོ་རེད། ཨེ་འདྲ་མང་པོ་མ་ཟ་ཨེ་འདྲ་ཟ་བ་རེད། ནང་ལ་ཤིང་ཏོག་བཏབ་ར་ཟ་གི་མི་འདུག་ང་རང་གཅིག་པོ་ཟ་ཡ་ཞིག་ག་རེ་ཚོད་དོ་ལྟ་བསྡད་ཤག་ནང་གི་ཨ་མ་ནང་བསྡད་ཅིག་བ་ལ། ད་འདི་ཟ་ཡ་རེད། ང་ཚོ་ཨ་ལུ་མོག་མོག་དང་ར་ ཨ་ལུ་མོག་མོག་བྷྲན་ཆི། ད་བྷྲན་ཆི་མ་རེད། ད་བྷྲེག་ཕ་སི་ཊི་ཨེན་ལན་ཆི་ལ་བྷྲན་ཆི་ལབ་རེད། ཨ་ལེ་ཨ་ནི་ག་རེ་ཉིན་གུང་དང་དགོང་དག་ལ། ལན་ཆི་ལ་ར། ཧང་མ། ཨ་ལེ། ཆུ་ཚོད་4་དང་ཕྱེད་ཟིན་ཤག་ད་དེ་ཨ་ལུ་མོག་མོག་དང་ར་མེན་ཟ་ཡིན་པ། ཌའེ་ཊི་ཀོག་གཏོང་སྟེ་ཡོད་ཡོད་རིན་པོ་ཆེ། ད་ནི་དང་པོ་སི་པི་ལིཊ་བི་ལ་ལྟ་སེ་འདིར་ཨེ་པི་སོ་ཌི་དེ་ཡོད། ཡང་དགོན་དང་ཁ་ཅིག་ནི་ཨ་སྨི་ཏ་དང་ནི་ཧ་རི་ཀ། ཡོད་ཡག་པོ་བརྩིས་དང་དེ་གོན་བསྟན་ཡིན། ཨ་ནི་འོན་ཏེ་བྱས་དེ་ཁ་ལག་དེ་ཟས་གྲོད་ཁོག་ཞེ་པོ་ཅིག་ལྟོགས་ཡིད་དང་ནི། མེའོ་མེའོ་འགྲོ་དེ་ཤི་མེ་གེ། ད་རིང་ག་ཅི་བི་ཌི་ཡོ་དེ་མཚམས་བཞག་གོ་ཁ་ས་ལམ་མི་གི་སྟེ། ད་ད་ལྟ་ཆུ་ཚོད་6་དང་ཕྱེད་ཀ་ཟིན་འགྲོ་འདུག་ཨ་ནི་བརྙན་ཐུང་ད་ག་འགྲོ་མཚམས་བཞག་སོང་། ཨ་ནི་ད་ག་བྱེད་ཡ་མ་རེད་དགོང་དག་ཉལ་རེད། ད་རིང་ལུས་རྩལ་རྩེད་མེད། ཨ་ནི་ད་སང་ཉིན་ཡང་ལུས་རྩལ་རྩེད་བར་ཨོ་བོ་ང་ཉོ་བ་བྱེད་དུ། ཨེ་འདྲ་འགྲོ་གི་རེད། ད་ང་ད་ཡུ་ཊུབ་འགྲོ་ཞིག་ལྟ་དུས་གནམ་གྲང་མོ་འགྲོ་ཞིག་འདུག་གས། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Like, comment, share and subscribe བྱེད་རོགས་གྱིས། Bye bye.